ཡ་ད་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དེ་དུས་ཚོད་རིང་པོ་ཅིག་བཅར་ཡ་བྱུང་མ་སོང་། ཨ་ནི་ད་དུས་ཚོད་རིང་པོ་ཅིག་རེད། མི་མང་པོས་ད་རེ་སྐུལ་འདྲ་བོ་ཅིག་བྱེད་ཀྱི་འདུག་ཨ་ནི་རེ་སྐུལ་དེ་ག་རེ་ཞུས་པ་ཡིན་ན། ཨ་ནི་སྒོམ་རྒྱབ་དང་། ག་འདྲས་རྒྱག་དགོས་རེད་པས། སྒོམ་རྒྱབ་མཁན་འདུག་འདུག་ཡིན་ནའི་རྒྱབ་སྟངས་ཤེས་ཀྱི་མི་འདུག་ཟེར་འདྲ་བོ་འདི་འདྲ། ཁ་ཤས་ཡང་སྒོམ་རྒྱབ་ཀྱི་ཡོད། ཡིན་ན་ཡང་ད་ཅིག་བློ་བདེ་པོ་འདྲ་ཅིག་མི་འདུག་ཟེར་མཁན་འདི་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་དེ་འདྲ་ཡིན་ཙང་། ཨ་ནི་སློབ་ཕྲུག་ནང་ལོགས་ལ་ཡང་ཡོང་གི་འདུག་ལ། ཨ་ནི་སློབ་ཕྲུག་མ་ཡིན་པ་དེ་འདྲའི་ནང་ལོགས་ལ་ཡང་རེ་སྐུལ་བྱེད་མཁན་དེ་འདྲ་མང་པོ་ཞེ་པོ་ཅིག་བྱུང་སོང་། འདི་འདྲ་ཡིན་ཙང་ད་དེ་རིང་དེ་ནི་མ་སྒོམ་གྱི་སྐོར་ལ་ཡ་ཨ་ནི་གཅིག་ཞུ་ཐུབ་ན་བསམ་སོང་། ད་སྒོམ་རྒྱབ་སྟངས་སྐོར་ལ་འོ་འདི་འདྲ་ཅིག་ད་ངོ་སྤྲོད་འདྲ་བོ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ད་ང་ཚོ་ངས་དེ་དང་པོ་སྔོན་ལ་དཔེ་འདྲ་བོ་ཅིག་བཞག་བཞག་ཡིན་རོ། དཔེར་ན་ས་ཆ་འདྲ་བོ་ཅིག་ཐག་རིང་པོ་ཅིག་ལ་འགྲོ་བ་ལ། དེ་ཡུལ་ཐག་རིང་པོ་ཞིག་ཏུ་འགྲོ་བ་ལ་བྲིས་ཡོད་རོ། ཨ་ནི་ག་རེ་བྱེད་དགོས་ལབ་ན་འགྲོ་ས་གི་ལམ་ཁ་འདི་རྒྱུས་ཡོད་པ་ཞིག་དགོས་རེད་པ། སོ་སོ་ས་ཆ་ག་བ་ལམ་ཁ་ཕྱོགས་ག་བ་ལ་འགྲོ་གི་ཡོད་མེད་དང་ཡུལ་ག་བ་ལ་འགྲོ། ཡུལ་དེ་འགྲོ་ཡས་ཀྱི་ལམ་ཁ་བརྗོད་ར། དེ་སོ་སོའི་ངོས་ནས་རྒྱུས་ཡོད་པ་བྱེད་དགོས་རེད། རྒྱུས་ཡོད་པ། ཡང་ན་གཞན་ལ་བརྟེན་ནས་མི་གཅིག་ལམ་ཁ་སྟོན་མཁན་གཅིག་ལ་བརྟེན་ནས་ས་ཆ་དེ་ལ་འགྲོ་དགོས་ཀྱི་ཡོད་རེད། ཡང་མིན་པ་ཡིན་ན་སོ་སོ་གི་ཨ་ནི་ལམ་ཁ་དེ་འགྲོ་ས་གི་འགྲོ་ལམ་དེ་གི་ཚང་མ་སོ་སོ་གི་སློབ་སྦྱོང་བྱས་ཤེས་བྱས། རྒྱུས་ཡོད་པ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་བྱས་ནས་མ་འགྲོ་བ་བྱས། ཐ་མལ་ཐོག་མེད་སོ་རེ་བྱས་ནས་ཐམ་ཐོམ་དུ་ཕྱིན་པས་དོན་མི་འགྲུབ་ཟེར་བ། འོ་ད་ཐ་མལ་ཐོག་མེད་བྱས་ནས་ཨ་ནི་འགྲོ་བཞག་པ་བྱས་ན། ཨ་ནི་འདི་གི་དོན་དག་འགྲུབ་ཡས་མེད་པ་དང་ཨ་ཅང་ཅང་རེད་དེ། མཚམས་རེ་དོན་དག་མ་འགྲུབ་པའི་སྒང་ལ་ཡ། མགོ་ལོག་ལུང་པ་གང་བརྩིས་ཏེ། སོ་སོ་ལ་ཡ་གྱོང་ཆེན་པོ་དེ་འདྲ་རག་སྟེ། འོ་དེ་འདྲའི་ག་ཟེར་བ་རེད། ཡོང་མ་སྲིད་པ་མ་རེད། ད་དེ་འདྲ་ཡིན་ཙང་ཨ་ནི་བྱས་ཙང་སྒོམ་རྒྱབ་ཟེར་དེ་ད་ག་ས་ཡི་སྒང་ལ་བསྡད། ཨ་ནི་ཅིག་ལུས་དེ་ཚོ་ཙོག་ཙོག་འདྲ་ཞིག་ལུས་དྲང་པོ་འདྲ་ཞིག་བསྡད། ཨ་ནི་མིག་འདྲ་བཙུམ། ཨ་ནི་ག་ལབ་པ་རེད། སྡུག་རུས་ཞེ་པོ་ཅིག་བརྒྱབ་ནས་བསྡད་བསྡད་པ་ཡིན་ན་འདི་ཙམ་གྱིས་སྒོམ་ཆགས་ཀྱི་ཡོད་མ་རེད། ད་མཚམས་རེ་ཡང་དེ་འདྲའི་བྱས་པ་ལ་བརྟེན་ནས་ཕན་པའི་ཚབ་ལ་གནོད་པ་དེ་འདྲའི་ཡོང་མ་སྲིད་པ་མ་རེད་ཞུ་ཡ་ཡིན། བྱས་ཙང་ང་ཚོ་སྒོམ་བརྒྱབ་པ་ལ་ཨ་ནི་སྒོམ་རྒྱབ་སྟངས་དེ་གས་དེ་ཚང་མ་ང་ཚོ་སློབ་སྦྱོང་བྱས་བྱས་ག་འདྲས་བྱས་ནས་ག་འདྲས་ཅིག་སྒོམ་རྒྱག་དགོས་འདུག་སྒོམ་ཟེར་ན་ག་འདྲས་ཅིག་ལབ་དགོས་འདུག་དེ་གས་དེ་ཆ་ཚང་ཅིག་ཤེས་པའི་ཐོག་ནས་ཨ་ནི་བྱེད་ཀྱི་ཡིན་ན་ཨ་ནི་སྒོམ་དེ་ཨ་ནི་ཡག་པོ་ཅིག་དང་སྤུས་དག་པོ་ཅིག་ཡོང་ཐུབ་རེད། བྱས་ཙང་ཡང་ཁ་ཤས་ཀྱིས་སྒོམ་སྟབས་བདེ་བོ་དེ་འདྲ་ལབ་རོགས་གྱིས་ལབ། ཨ་ནི་ཞེ་དྲག་གནས་ཚུལ་རྒྱུས་མེད་པ་བྱས། ཨ་ནི་ཅིག་ལབ་མཁན་དེ་རོབ་རོབ་འདྲ་ཞིག་ལབ། ཨ་ནི་དེ་འདྲ་བྱས་བཞག་དུས་ཙམ་པ་ལ་ཨ་ནི་ཕ་རོལ་པོ་དེ་ལ་ཡར་རྒྱས་རྩ་བ་ཉིད་ནས་འགྲོ་རྒྱུ་མེད་པ་བྱས། ཨ་ནི་ག་རེ་ཟེར་ན་སྒོམ་རྒྱག་ཡ་ལ་ཡ་འདོད་པ་མེད་མཁན་བཟོ་འདྲ་ཆགས་ཡ། ཨ་ནི་དེ་འདྲའི་གི་ད་ཉེན་ཁ་ཟེར་བ་རེད། དེ་འདྲ་ཡོང་མ་སྲིད་པ་མ་རེད་བ། འོ་དེ་འདྲ་རེད། བྱས་ཙང་ད་ངས་སྤྱིར་བཏང་ནས་ང་རང་གི་སྒོམ་གྱི་སྐོར་ལ་ཡ་མཐར་འཁྱོལ་བ་དང་ད་ཞེ་པོ་ཅིག་ཉམས་མྱོང་ཡོད་བསྡད་པ་དང་དེ་འདྲའི་རྩ་བ་ཉིད་ནས་མེད། ཡིན་པ་ཡིན་ན་ད་སོ་སོ་ནམ་རྒྱུན་ཏོག་ཙམ་ཏོག་ཙམ་རྒྱག་པ་བྱེད་ཀྱི་ཡོད་པའི་ཁུལ་ཡིན། ཨ་ནི་གཞུང་ནང་ལོགས་ལ་ཡ་མ་གསུངས་བཞག་རྒྱུ་དེ་ག་དེ་ག་རེ་ཡིན་པ་དེ་ག་དེ་མ་ངོ་སྤྲོད་བཟོ་འདྲ་ཅིག་མ་ཨ་ནི་ཞུས་པ་ཡིན་ན། ཨ་ནི་གཞུང་ནང་གསུངས་པ་དེ་བླ་མ་ཚད་མ་དེ་ཚོ་གིས་མྱོང་སྟོབས་ཀྱི་ཐོག་ནས་སོ་སོ་གིས་ཉམས་ལེན་བྱས་ནས་མྱོང་སྟོབས་ཀྱི་ཐོག་ནས་མ་གསུངས་བཞག་རྒྱུ་ཅིག་ཡིན་པ་ཡིན་ཙང་། ད་གཞུང་ནང་ལ་གསུངས་པ་དེ་འདྲའི་ཆ་བཞག་གི་ཡིན་ན་དཔེ་གྲ་རྒྱས་པོ་ཞེ་པོ་ཅིག་མང་པོ་ཞེ་པོ་ཅིག་ཡོད་དེ་རེད། དེ་འདྲ་ཡིན་བསྡད་པ་ཡིན་ཙང་ཨ་ནི་ངས་དེ་ནི་མ་ཡང་གྲ་རྒྱས་པོ་ཅིག་དང་མང་པོ་ཞེ་པོ་ཅིག་ཞུས་བསྡད་པ་ཡིན་ན་ཡང་ཨ་ནི་ག་ཟེར་བ་རེད། ཡང་ཞུ་ཐུབ་ཀྱི་མ་རེད་ལ། ཨ་ནི་ཞུས་ན་ཡང་ག་རེ་བ་རེད། ཡང་ཁྱེད་རང་ཚོ་ལ་ཕན་ཐོགས་ཀྱི་ཡོད་མེད་ཤེས་ཚོད་ཁྱད་ཐིག་མི་འདུག་བྱས་ཙང་འདི་འདྲ་ཡིན་ཙང་ཨ་ནི་ངས་འདི་ནི་མ་སྟབས་བདེ་བོ་འདྲ་བོ་ཅིག་གནད་འགག་གནད་འགག་འདྲ་བོ་ཅིག་མ་ཅིག་ཞུས་ཐུབ་ན་བསམ་སོང་། འོ་ད་འདི་འདྲ་འདྲ་བོ་ཅིག་ཡིན། ད་དང་པོ་སྒོམ་ཟེར་དེ་ལ་ད་ལྟ་ངས་བོད་ཡིག་ནང་དེ་འདྲ་ཞིག་བྲིས་ཡོད། ད་དེ་དག་ཆ་དེ་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས། རྒྱ་གར་གྱི་ཚིག་ལ་དྷི་ཡན་ཟེར་མཁན་ཅིག་དྷི་ཡན་ཟེར་གྱི་འདུག་བ། ཁ་ཤས་ཀྱིས་སྒོམ་ལ་དྷི་ཡན་ཟེར་ན། ཁ་ཤས་ཀྱིས་གྱཱན་ཟེར་ཅིག་དྷི་ཡན་དང་གྱཱན་ཟེར་ཅིག་འདུག་བ། གྱཱན་ཟེར་ཡང་ན་གྱཱ་ན་ཟེར་འདྲ་བོ་འདི་འདྲ་མིང་བཏགས་ཀྱི་ཡོད་རེད། བྱས་ཙང་ནི་ཁ་ཤས་ཀྱིས་ཡང་ཚིག་མི་འདྲ་བ་འདི་འདྲའི་བེད་སྤྱོད་བཏང་མཁན་འདི་འདྲ་ཡོད་རེད། འོ་འདི་འདྲ་ཡོད་རེད། བྱས་ཙང་ད་གང་ལྟར་འདི་གའི་འདི་པཱ་ལིའི་གི་ཨ་ནི་ཚིག་དང་ལེགས་སྦྱར་གྱི་ཚིག་ལ་ཡང་མི་འདྲ་བའི་ཁྱད་པར་འདི་འདྲའི་ཏན་ཏན་ཡོང་གི་ཡོད་ས་རེད་བསམ་གྱི་འདུག་ད་བོད་སྐད་ལ་ཡང་ཐ་སྙད་འདི་ལ་སྒོམ་ཟེར་ནས་དང་གོམས་ཟེར་ནས་གཉིས་ཡོང་བསྡད་ཀྱི་འདུག་སྒོམ་དང་གོམས་ཟེར་དེ་འདི་བྱེད་མེད་ལས་ཚིག་ཆགས་འགྲོ་བ་རེད། དེ་བྱེད་འབྲེལ་ལས་ཚིག་བཟོ་འདྲ་ཆགས་འགྲོ་གི་ཡོད་ར། ཡིན་ནའི་དོན་དག་འདི་གཅིག་པ་འདྲ་བོ་ཅིག་རེད་བསྡད་ཡོད་རེད། བྱས་ཙང་ལམ་རིམ་ཆེན་མོ་ནང་ལོགས་ལ་དེ་འདྲ་གསུངས་དང་། ཐོས་བསམ་གྱིས་ངེས་པར་བྱས་ཏེ་ཐེ་ཚོམ་དང་བྲལ་བ་ན་ཡང་དང་ཡང་དུ་འདྲིས་པར་བྱེད་པ་ལ་གོམས་པ་ཟེར་ནས་ནི་འོ་ཡིན་འདྲ་གསུངས་ཤག་བྱས་ཙང་སྒོམ་དང་གོམས་ཟེར་ཐ་སྙད་གཉིས་ཀ་ནི་བོད་སྐད་ནང་ལོགས་ལ་ཡོང་བསྡད་པའི་བཟོ་འདྲ་ཆགས་འདུག་ཞུ་ཡ་ཡིན། འོ་དེ་འདྲ་རེད། བྱས་ཙང་ང་ཚོ་སྒོམ་རྒྱག་དགོས་ཡས་ཀྱི་དགོས་པ་རྒྱུ་མཚན་འདི་གཅིག་དང་པོ་ར་ཅིག་སྤྲོད་ན་བསམ་སོང་། སྒོམ་རྒྱག་དགོས་ཡས་དགོས་པ་ག་རེ་ལབ་པ་ཡིན་ན། ང་རང་ཚོ་ནམ་རྒྱུན་ང་ཚོ་ལ་ཡོད་བསྡད་པ་དེ་ལུས་དང་སེམས་གཉིས་ཡོད་བསྡད་པ་རེད། བྱས་ཙང་ང་ཚོའི་ལུས་ཟེར་དེ་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན། སེམས་ཀྱི་གཡོག་པོ་བཟོ་འདྲ་ཆགས་བསྡད་ཡོད་རེད། ད་དོན་དག་རྡོག་རྡོག་རེ་ཞུས་ན། བྱས་ཙང་སེམས་ཀྱིས་ག་རེ་ལབ་པ་ཡིན་ན་ཡང་། ཨ་ནི་ལུས་འདི་གིས་བྱས་བསྡད་མཁན་བཟོ་འདྲ་ཅིག་འདི་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་སེམས་འདི་དབང་ཆེ་བ་ཡོད་ཙང་། ད་སེམས་འདི་ཨ་ནི་གཅིག་ག་ལབ་དགོས་རེད། ལྷོད་པོ་འདྲ་བོ་ཅིག་མེད་པ་ཡིན་ན། སེམས་འདི་ཞི་བདེ་འདྲ་བོ་ཅིག་མེད་པ་ཡིན་ན། ཨ་ནི་ང་ཚོ་ག་ཚོད་རེད། ཅིག་ག་ལབ་དགོས་རེད། ང་རང་ཚོ་མི་ཚེ་ནང་ལོགས་ལ་གནོད་སྐྱོན་མང་པོ་ཞེ་པོ་ཅིག་ཡོང་བསྡད་པ་རེད། ད་སེམས་ཀྱི་དབང་གིས་ཨ་ནི་ལུས་ངག་གི་ཀུན་སྤྱོད་མང་པོ་ཅིག་སེམས་མ་བདེ་བའི་དབང་གིས་ལུས་ངག་གི་ཀུན་སྤྱོད་སྡུག་ཅག་འདི་གས་འདི་ཡོང་བསྡད་ཀྱི་ཡོད་རེད། ཤུགས་རྐྱེན་འདི་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ད་སེམས་ལྷོད་པོ་མེད་པ་འདི། སེམས་འདི་ཅིག་བདེ་པོ་མེད་པ་འདི་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན། གནས་ལུགས་མ་ཤེས་པ་འདི། ཡུལ་གྱི་གནས་ལུགས་མ་ཤེས་པ་འདི་གིས་ཨ་ནི་ཆགས་བསྡད་ཀྱི་ཡོད་རེད། ད་ཡུལ་གྱི་གནས་ལུགས་མ་ཤེས་པ་འདི་གིས་ཨ་ནི་ཤུགས་རྐྱེན། ང་ཚོ་སེམས་ཁོ་རང་ལ་ཡང་མ་བདེ་བ་ཅིག་ད་ཡོང་གི་ཡོད་རེད་དེ། ཨ་ནི་ཅིག་ལུས་ལ་གནོད་སྐྱོན་དང་ཤུགས་རྐྱེན་རིགས་དེ་ཚང་མ་འདི་ནས་ཡོང་བསྡད་པ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་སྒོམ་རྒྱག་དགོས་དམིགས་ཡུལ་གཙོ་བོ་དེ་ག་རེ། སེམས་ལ་གཅེས་སྐྱོང་བྱེད་དགོས་རེད། ད་སྒོམ་རྒྱག་པའི་དགོས་པ་འདྲ་བོ་དེ་ག་ས་ནམ་རྒྱུན་སྐུ་མདུན་ནས་གསུངས་བསྡད་དང་། Hygiene of emotions ཟེར་གསུངས་བསྡད། ཧའི་ཇིན་ཟེར་ན་སེམས་ཀྱི་འཕྲོད་བསྟེན། སྒོམ་རྒྱག་ཡའི་དོན་དག་འདི་སེམས་ཀྱི་འཕྲོད་བསྟེན་ཅིག་ཆགས་བསྡད་ཡོད་རེད། བྱས་ཙང་སེམས་འདི་ག་ཟེར་བ་རེད། གཅེས་སྐྱོང་བྱེད་ཡ། ང་རང་ཚོ་བདག་པོ་རྒྱག་ཡ་དེ་ད་སྒོམ་རྒྱག་དགོས་དགོས་པ་ད་གཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་རེས་སང་ཉིན་ཨ་ནི་ཅིག་ག་རེ་སྒོམ་རྒྱག་ཡ་དེ་ཅིག་དཔྱད་པ་བྱེད་ཡ་དང་དངོས་ཡོད་གནས་ཚུལ་ཤེས་ཡ་གི་ཆེད་དུ་ཡིན་པ་བསམ་བློ་བཏང་གི་ཡོད་མ་རེད། ཨ་ནི་ཅིག་སྒོམ་རྒྱག་པ་ལ་བརྟེན་ནས་ཨ་ནི་ཅིག་ང་རང་ཚོ་མ་ཤེས་པའི་དབང་གིས་དཀའ་ངལ་མང་པོ་ཅིག་སེལ་གྱི་ཡོད། དེ་འདྲའི་བསམ་བློ་བཏང་གི་ཡོད་མ་རེད། ད་སྒོམ་རྒྱག་པའི་དགོས་པ་དེ་འདྲ་རེད་བསམ་གྱི་ཡོད་མ་རེད། ཨ་ནི་ང་རང་ཚོ་ནམ་རྒྱུན་ཅིག་སྒོམ་རྒྱག་པ་ལ་བརྟེན་ནས་ཨ་ནི་སོ་སོའི་གི་སློབ་སྦྱོང་འདི་ག་དེ་ཡར་རྒྱས་འགྲོ་གི་ཡོད་པ་དང་། ཤེས་རབ་དང་ཤེས་ཡོན་འདི་གའི་གོང་འཕེལ་འགྲོ་གི་ཡོད་པ་དེ་འདྲ་བསམ་བློ་བཏང་གི་ཡོད་མ་རེད། སྒོམ་རྒྱག་དགོས་ཡ་གི་སྒོམ་རྒྱག་པ་དང་ད་ལྟ་དེ་ལ་ཞུས་བཞག་རྒྱུ་གི་གནས་ཚུལ་དེ་ཚོ་བར་འབྲེལ་བ་ཡོད་པ་འདི་བསམ་བློ་བཏང་མཁན་ཡོད་མ་རེད། དེ་རིང་སང་ཉིན་སྤྱི་ཚོགས་ནང་ལ་སྒོམ་རྒྱབ་ཟེར་བ་ཡིན་ན་ཨ་ནི་བསམ་བློ་འདིར་ད་ལུས་ཀྱི་ན་ཟུག་བཅག་ཡ་འདྲ་བོ་ཅིག་ལུས་ལ་ཡང་ན་ཚ་འདྲ་བོ་ཅིག་ཡོད་ན་ད་དེའི་ན་ཟུག་འདི་གའི་དེ་ཁ་ཐུག་མར་བཅག་ཡ་བཟོ་འདྲ་བོ་ཅིག་ཨ་ནི་ཅིག་གི་སེམས་ཏོག་ཙམ་བདེ་པོ་མེད་དུས་ཙམ་པ་ལ་འདི་ཞི་བདེ་འདྲ་བོ་ཅིག་བཟོ་ཡ་གི་དམིགས་ཡུལ་འདྲ་བོ་ཅིག་འོ་དེ་འདྲ་འདྲ་བོ་ཅིག་ད་ག་ནང་བཞིན་ཅིག་སྒོམ་རྒྱབ་པ་འདི་དང་སོ་སོའི་གི་ཤེས་ཡོན་གཉིས་བར་ལ་འབྲེལ་བ་ཡོད་པ་དེ་འདྲ་གཅིག་གཅིག་ལ་གཅིག་བརྟེན་ཕར་ཚུར་འབྲེལ་བ་ཡོད་པ་དེ་བསམ་བློ་བཏང་མཁན་དེ་དེ་རིང་སང་ཉིན་དཀའ་ལས་ཁག་པོ་ཡོད་རེད། དེ་རིང་སང་ཉིན་སྒོམ་བསླབ་མཁན་དེ་ཚོ་ཡིན་ན་ཡང་ད་ག་རང་དམིགས་ཡུལ། ཁྱོད་རང་གཟུགས་པོ་ལ་ཡ་ཨ་ནི་ཅིག་བདེ་པོ་ཡོང་གི་རེད་ད་ཟེར་ཅིག་ལུས་ཀྱི་ན་ཟུག་དེ་འདྲ་ཡོད་ན་བཅག་གི་རེད། ཨ་ནི་སེམས་ལ་དཀའ་ངལ་དེ་འདྲ་ཕུ་སུ་དོག་པོ་ཡོད་ན་དེ་ཚོ་མར་བཅག་གི་རེད་ཟེར་དེ་འདྲ་སྒོམ་བསླབ་ཡས་ཀྱི་ནུབ་ཕྱོགས་རྒྱལ་ཁབ་ལ་ཡིན་ན་ཡང་དེ་རིང་སང་ཉིན་དེ་འདྲ་རེད་ལ། རྒྱ་གར་ནང་ལ་ཡིན་ན་ཡང་ད་ཅིག་བི་པ་ཤ་ན་ཟེར་དེ་འདྲ་བསླབ་མཁན་དེ་འདྲ་མང་པོ་ཅིག་ཁོང་ཚོའི་དམིགས་ཡུལ་ཁོ་རང་དེ་འདྲ་འདྲ་བོ་ཅིག་བཅངས་ནས་བསླབ་ཡོང་གི་འདུག་ཨོ་དེ་འདྲ་རེད་ཤག་རེད་ཤག་བྱས་ཙང་ད་ལམ་རིམ་ཆེན་པོ་ནང་ལོགས་ལ་ཡང་སྒོམ་གྱི་དགོས་པ་དེ་སྡོམ་དེ་འདྲ་སྐྱོན་ཅིག་གསུངས་ཡོད་རེད། སྒོམ་ཞེས་གྲགས་པ་སེམས་དགེ་བའི་དམིགས་པ་ལ་ཡང་ཡང་ཡང་དུ་གཏོད་པའི་དམིགས་རྣམ་སྐྱོང་བ་འདི་ནི་ཐོག་མ་མེད་པ་ནས། ད་ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་སོ་སོ་ག་རེ་སེམས་ཀྱི་གཞན་དབང་དུ་གྱུར་ཏེ་རེད། རང་སེམས་ཀྱི་དབང་དུ་གྱུར་ཅིང་། སེམས་རང་གི་དབང་དུ་མ་གྱུར་ལ། ང་རང་ཚོ་སེམས་ཀྱི་དབང་དུ་གྱུར། ང་ཚོ་སེམས་ཀྱི་གཡོག་པོ་ཆགས་བསྡད་རེད། སེམས་འདི་ང་རང་ཚོའི་དབང་དུ་གྱུར་ཐུབ་ཡོད་མ་རེད་ད་ལྟ་བར་དུ་ལ། བྱས་ཙང་ད་ང་རང་ཚོ་སེམས་འདི་ཀྱང་ཨ་ནི་ག་བ་ལ་དབང་དུ་འགྲོ་གི་འདུག་ལབ་ན། ང་རང་ཚོ་སེམས་འདི་ཕ། ང་རང་ཚོ་སེམས་ཀྱི་གཡོག་པོ་ཆགས། སེམས་འདི་ག་རེའི་གཡོག་པོ་ཆགས་བསྡད་འདུག་ཟེར་ན། ཉོན་མོངས་ཀྱི་སེམས་ཀྱི་ནང་ནས་འདོད་ཆགས་ཁོང་ཁྲོ་འདི་ཚོ་གི་དབང་དུ་འགྲོ་བསྡད་ཀྱི་འདུག་བྱས་ཙང་སེམས་ཀྱང་ཉོན་མོངས་པ་ལ་སོགས་པའི་སྒྲིབ་པ་རྣམས་ཀྱི་རྗེས་སུ་ཕྱོགས་པས། ད་དེ་འདྲ་ཡིན་པ་ཡིན་ཙང་ང་ཚོའི་སེམས་ང་རང་ཚོ་སེམས་ཀྱི་དབང་དུ་འགྲོ། སེམས་འདི་ཉོན་མོངས་ཀྱི་དབང་དུ་འགྲོ་བ་ཡིན་ཙང་ཉོན་མོངས་འདི་ཡི་རྐྱེན་བྱས་ནས་ང་རང་ཚོའི་ཨ་ནི་ཅིག་ལུས་ངག་གི་ད་ག་རེ་མི་དགེ་བའི་ལས་ཟེར་བ་རེད། གཞན་ལ་གནོད་པའི་ལས་ཀ་ལ་སོགས་པ་ཐམས་ཅད་ཡོང་གི་བསྡད་ཀྱི་ཡོད་པ་ཡིན་ཙང་། ད་སྒོམ་རྒྱབ་པའི་དོན་དག་དེ་ག་རེ། སེམས་འདི་དབང་དུ། སེམས་འདི་རང་གི་དབང་དུ་འགྱུར་བར་བྱས་ནས་སོ་སོའི་དབང་དུ་འགྱུར་ཐུབ་ཡ་ཡིག་ཅིག་ཨ་ནི་སེམས་ཁོ་རང་ཉོན་མོངས་པའི་གཞན་དབང་དུ་མ་འགྲོ་ཡ། དགེ་བའི་དམིགས་པ་ལ་ཨ་ནི་ཅིག་ག་དུས་ཡིན་ནའི་བཏང་ཐུབ་ཡ། ག་ཚོད་ཇི་ལྟར་འདོད་འདོད་དུ་ལབ་དུས་ཙམ་པ་སོ་སོའི་འདོད་པ་ག་ཚོད་ཡོད་པ་ཡིན་ན་ཡང་ག་དུས་ཡིན་ནའི་འདོད་པ་སོ་སོའི་གི་འདོད་པ་ནང་བཞིན་ཕ་སེམས་འདི་ཨ་ནི་དགེ་བའི་དམིགས་པ་ལ་ཡ་བཀོད་ཐུབ་ཡ། དེ་འདྲའི་གི་ཆེད་དུ་ལ་ད་སྒོམ་རྒྱག་གི་ཡོད་རེད་ཟེར་ནས། ད་ཅིག་སྒོམ་གྱི་དགོས་པ་འདྲ་བོ་སྡོམ་འདྲ་བོ་ཅིག་དེ་འདྲ་ཅིག་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ནང་ལ་དེ་འདྲ་ཅིག་གསུངས་འདུག་ཨ། འོ་དེ་འདྲའི་འདྲ་བོ་ཅིག་རེད། ད་སྤྱོད་འཇུག་ནང་ལོགས་ལ་ཡ་ཨ་ནི་སྤྱོད་འཇུག་ཕལ་ཆེར་འདིའི་ལེའུ་ལྔ་པ་རེད། ཤེས་བཞིན་གྱི་ལེའུ་ནང་ལོགས་ལ། སེམས་ནི་རྣམ་པར་གཡེང་བའི་མི། ཉོན་མོངས་བྱེ་བའི་ཕྲག་ན་གནས། ཅེས་གསུངས་འདུག་བྱས་ཙང་སྒོམ་དང་སེམས་བརྟན་པོ་མེད་མཁན། སྒོམ་རྒྱག་མ་མྱོང་མཁན་མི་ཅིག་ཡིན་པ་ཡིན་ན་ཨ་ནི་སེམས་འདི་ག་དུས་ཡིན་ན་ཡང་ཨ་ནི་ཉོན་མོངས་ཀྱི་ཕྱོགས་ལ་ཡ། ཉོན་མོངས་ཀྱི་མཆེ་བའི་མཆེ་བ། སེམས་ཅན་མཆེ་བ་ཟེར་ན་སེམས་ཅན་གྱི་ཁ་དེ་ཚོ་ནི་མཆེ་བ་ཡོད་རེད། འདིའི་ནང་ལ་སོ་བརྒྱབ་ནས་གནས་ཀྱི་རེད་ལ། ཉོན་མོངས་འདི་སེམས་ཅན་ལ་དཔེ་བཞག་ནས་ཨ་ནི་སེམས་བདག་པོ་རྒྱག་མ་ཤེས་མཁན་གྱི་མི་ཅིག་ཡིན་པ་ཡིན་ན། སེམས་འདི་བདག་པོ་མ་རྒྱག་མཁན་མི་ཅིག་ཡིན་པ་ཡིན་ན། ཨ་ནི་སྒོམ་གྱི་ཉམས་མྱོང་མེད་མཁན་གྱི་མི་ཅིག་ཡིན་པ་ཡིན་ན། ཨ་ནི་ག་དུས་ཡིན་ན་གི་ཉོན་མོངས་ཀྱི་སེམས་ཅན་འདི་གི་ཨ་ནི་མཆེ་བ་ཡོད་རེད། ཉོན་མོངས་འདི་སེམས་ཅན་ལ་དཔེ་བཞག་འདི་གི་མཆེ་བ་ཁ་གི་མཆེ་བ་ནང་ལོགས་ལ་ཡ་ཨ་གནས་དེ་རེད། ད་ག་འདྲ་སྡུག་བསྔལ་གྱིས་མནར་གྱི་རེད་ཟེར་ནས་སྤྱོད་འཇུག་ནང་ལ་དེ་འདྲ་གསུངས་ཡོད། འདི་སྤྱོད་འཇུག་ལེའུ་ལྔ་པའི་གི་ཚིག་རེད། ད་ད་ག་རང་འདི་ལེའུ་ལྔ་པ་ཡིན་ས་མ། འདི་ལེའུ་བརྒྱད་པའི་གི་ཚིག་རེད། བརྒྱད་པའི་གི་ཚིག་ཡིན་ས་ཡོད། ད་འདི་ལེའུ་ལྔ་པའི་ཚིག་བཟླས་བརྗོད་དང་ནི་དཀའ་ཐུབ་ཀུན། ཡུན་རིང་དུས་སུ་སྤྱད་བྱས་ཀྱང་། སེམས་ཞེས་གཡེང་བས་བྱས་པ་ནི། དེ་ཉིད་རིག་པས་དོན་མེད་གསུངས་ཟེར། ད་ང་རང་ཚོ་ཅིག་སྔགས་ར་ཅིག་བགྲང་ནས་ཅིག་ཞེ་པོ་འདྲ་བོ་ཅིག་ཁ་འདོན་དགེ་སྦྱོར་འདྲ་བོ་ཞེ་པོ་བྱས་ནས་བཟླས་བརྗོད་ཟེར་དང་ད་ཅིག་སྔགས་བགྲང་ཡ་ལ་སོགས་པ་དེ་ཞེ་པོ་ར་དེ་འདྲའི་ལས་དཀའ་ལས་ཞེ་པོ་ཅིག་བརྒྱབ་ན་ཡང་ཨ་ནི་ཡུན་རིང་པོའི་དུས་སུ་སྤྱད་བྱས་ཀྱང་ཟེར། ཡུན་རིང་པོ་ཟེར་ན་དུས་ཚོད་རིང་པོ་ལ་ཡ་ཨ་ནི་དེ་འདྲའི་ལ་ཡ་བྱས་པ་ཡིན་ན་ཡང་ཨ་ནི་སེམས་འདི་མ་དུལ་བའི་དབང་གིས་ཨ་ནི། སེམས་ཞེས་གཡེང་བས་བྱས་པ་ནི། སེམས་འདི་ཕར་གཡེངས་ནས་ང་རང་ཚོ་མ་ཎི་བགྲང་གི་ཡིན་ན། མ་ཎི་བགྲང་གི་བགྲང་གི་བསམ་བློ་གང་བྱུང་མང་བྱུང་བཏང་ནས་སང་ཉིན་ག་རེ་བྱེད་དགོས་འདུག་གནངས་ཉིན་ག་རེ་བྱེད་དགོས་འདུག་ཚང་མ་རྦད་དེ་ནི་མ་ཎི་བགྲང་དུས་བསམ་བློ་བཏང་ནས་འགྲོ་མཁན་དེ་འདྲ་ཡོད་རེད་བ། དེ་འདྲ་བྱས་པ་ཡིན་ན་ཨ་ནི་ཁོ་འབྲས་བུ་ཅིག་སེམས་རྒྱུད་དུལ་ཡ་ལ་དེ་འདྲ་གང་ཡང་ཕན་ཐོགས་ཞེ་དྲག་ཞེ་དྲག་གང་ཡང་ཡོང་གི་མ་རེད་བ། བྱས་ཙང་སེམས་ཞེས་གཡེང་བས་བྱས་པ་ནི་ཞེས་གསུངས་དང་། སེམས་གཞན་ལ་ཕར་གཡེང་བས་བྱས་པ་ནི། དེ་ཉིད་རིག་པས་དོན་མེད་གསུངས། དེ་ཉིད་རིག་པ་ཟེར་ན་སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་ཅིག་རེད། བྱས་ཙང་དེ་ཉིད་དེ་ཁོ་ན་ཉིད་རིག་པ་ཟེར་བ་དང་། བྱས་ཙང་དེ་ཁོ་ན་ཉིད་རིག་མཁན་གྱི་སངས་རྒྱས་ཀྱིས་ཨ་ནི་དོན་མེད་པ་རེད་ཟེར་ནས་གསུངས་འདུག་ཟེར་ནས། འོ་ད་འདི་རེད་ད། བྱས་ཙང་སྤྱོད་འཇུག་ནང་ལ་དེ་འདྲ་ཅིག་གསུངས་འདུག་ད་ག་ནང་བཞིན་སྤྱོད་འཇུག་ནང་ད་སྒོམ་རྒྱག་དགོས་པའི་དམིགས་ཡུལ་ཆེ་ཤོས་དེ་ད་འདི་གསུངས་ཡོད་རེད་ད། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ། ད་ཐོག་མར་ཨ་ནི་ཞི་གནས་བཙལ་དགོས་རེད་ཞེས་གསུངས་འདུག་བྱས་ཙང་ཞི་གནས་དང་ལྷག་མཐོང་གཉིས་ཟུང་དུ་འབྲེལ་དགོས་རེད། གང་ཡིན་ཟེར་ན་ཉོན་མོངས་མེད་པ་ལ་བཟོད་པ་ལ་ཞི་གནས་དང་ལྷག་མཐོང་གཉིས་དེ་ཟུང་དུ་འབྲེལ་དགོས་རེད་ཅེས་གསུངས་རེད་བ། ད་ཞི་གནས་དེ་བསམ་གཏན་བྱས། ལྷག་མཐོང་དེ་ཤེས་རབ་རེད་ད། བསམ་གཏན་དང་ཤེས་རབ་གཉིས་ཟུང་དུ་འབྲེལ་དགོས་རེད་ཅེས་གསུངས་རེད། འདི་ནམ་རྒྱུན་ཨ་ནི་སྐྱེས་བུ་དམ་པ་ཚོ་གིས་དཔེ་ག་རེ་ལ་བཞག་ཡོད་རེད་ལབ་ན། དཔེར་ན་མཚན་ནག་གུང་ལ་ཡ་མཆོད་མེ་འདྲ་ཅིག་སྤར་བྱས་ལམ་ཁ་ལ་འགྲོ་གི་ཡོད་ན་འདྲ་འདུག་ནག་ཁུང་ནང་ལ་མཆོད་མེ་ཅིག་སྤར་ནས་ལམ་ཁ་ལ་འགྲོ་གི་ཡོད་ན། དཔེ་ཆ་ལྟ་གི་ཡིན་འདྲ་ཅིག་དེབ་འདྲ་ཅིག་ཀློག་མཁན་ཡིན་ན། མཆོད་མེ་འདི་ཨ་ནི་གསལ་པོ་མེད་ན། དང་པོ་ནས་མཆོད་མེ་ཁོ་རང་ཡག་པོ་ཅིག་མེད་པ་ཅིག་གསལ་པོ་ཅིག་མེད་ན། ཨ་ནི་ཡི་གེ་མཐོང་མ་རེད་བ། ལམ་ཁ་མཐོང་མ་རེད་ལ་ཡི་གེ་མཐོང་མ་རེད་བ། འོ་འདི་ནང་བཞིན་མཆོད་མེ་གསལ་པོ་དགོས་དགོས་ཡ་འདི་ག་རེ་རེད་ལབ་ན། ཤེས་རབ་ཀྱི་མཚོན་དོན་འདྲ་བོ་འདི་རེད་ད། ཤེས་རབ་ཀྱི་མཚོན་དོན། ད་ཡང་མཆོད་མེ་འདི་ལྷགས་པ་འདྲ་བརྒྱབ་ནས་ཕར་གཡུག་གཡུག་བཏང་གི་ན་གསལ་པོ་ཡོད་པ་འདི་གསལ་པོ་མེད་པ་ཆགས་འགྲོ་གི་རེད་བ། འོ་འདི་ག་རེ་ལབ་ན། མཆོད་མེ་དེ་ལྷག་པ་མེད་པ་ཞིག་བརྟན་པོ་ཅིག་དགོས་ཀྱི་ཡོད་རེད་བ། དེའི་ཚབ་འདྲ་བོ་དེ་ག་རེ་ལབ་ན་བསམ་གཏན་དང་། བྱས་ཙང་མཆོད་མེ་དེ་ལྷག་པ་མེད་པ་ཅིག་མཆོད་མེ་ཁོ་རང་ངོས་ནས་གསལ་པོ་དང་། ཨ་ནི་ལྷག་པ་མེད་པ་ཅིག་ཡིན་ན་ཨ་ནི་ཁོ་དཔེ་ཆ་འདི་གའི་དེ་ཁྲ་ལམ་མེ་མཐོང་ཐུབ་ཡ་དང་ལམ་ཁ་དེ་ཁྲ་ལམ་མེ་མཐོང་ཐུབ་ཡ་འོ་འདི་ཡོང་གི་ཡོད་རེད། བྱས་ཙང་ང་རང་ཚོ་ཨ་ནི་ཉོན་མོངས་མེད་པ་ཟེར་བ་ལ་དང་པོ་ག་རེ་དགོས་ལབ་ན་མཆོད་མེ་གསལ་པོ་ཡོད་པ་ནང་བཞིན་ཤེས་རབ་འདི་དགོས་རེད། ད་ཤེས་རབ་གསལ་པོ་ཞེ་པོ་ཅིག་དགོས་རེད། དེ་དང་མཉམ་དུ་ལ་ཡ་ཨ་ནི་ག་རེ་སེམས་བརྟན་པོ་བསམ་གཏན་ཟེར་ཡ་དེ་བསམ་གཏན་གྱི་རྒྱལ་པོ་འདྲ་བོ་དེ་ཞི་གནས་རེད་བ། ད་སྒོམ་གྱི་རྒྱལ་པོ་འདྲ་བོ་དེ་ཞི་གནས་ཡིན་ཙང་དེ་གཉིས་དགོས་རེད། དེ་གཉིས་ཟུང་དུ་འབྲེལ་དགོས་རེད། བྱས་ཙང་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ད་ཞི་གནས་དང་ལྷག་མཐོང་གཉིས་ཟུང་དུ་འབྲེལ་བ་འདི་གིས་ཉོན་མོངས་རྣམ་པར་འཇོམས་པར་བྱེད་ཀྱི་རེད། འདི་ཤེས་པར་བྱས་ནས་ཨ་ནི་དང་པོ་ལྷག་མཐོང་ཡོང་བ་ལ་སྔོན་ལ་ག་རེ། ཨ་ནི་ཞི་གནས་དེ་སྒོམ་དགོས་རེད་ཅེས་གསུངས་ལ། ཞི་གནས་ཐོག་མར་ཞི་གནས་བཙལ་བྱ་ཟེར་ནས། སྤྱོད་འཇུག་ནང་ལོགས་ལ་འདི་ལེའུ་བརྒྱད་པའི་ཚིག་རེད། བྱས་ཙང་ལེའུ་བརྒྱད་པའི་ནང་གཟིགས་ན་ཨ་ནི་རག་གི་རེད་ཅེས་ཞུ་ཡ་ཡིན། འོ་ད་དེར་བྱས་ཙང་ཞི་གནས་སྒོམ་དགོས་ཡ་གི་དམིགས་ཡུལ་འདྲ་བོ་དེ། སྒོམ་རྒྱག་དགོས་ཡ་གི་ད་རྒྱུ་མཚན་དེ་འདྲ་ཅིག་གསུངས་ཡོང་གི་འདུག་འོ་ད་དེ་འདྲ་རེད་ཞུ་ཡ་ཡིན། འོ་དེ་འདྲ་རེད། ད་ང་ཚོ་སྒོམ་ཅིག་རྒྱག་གི་ཡིན་ན། ཨ་ནི་སྒོམ་རྒྱབ་སྟངས་དེ་གའི་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན། ང་ཚོ་སྒོམ་རྒྱབ་པའི་སྒང་ལ་སྐྱོན་གྱི་ཆ་ག་རེ་ཡོད་རེད། ཨ་ནི་སྐྱོན་ཡོང་ཡ་ང་རང་ཚོ་གནོད་སྐྱོན་བྱེད་མཁན་དེ་གའི་དེ་ག་རེ་ག་རེ་རེད། དེ་གའི་དེ་ཕར་བཀག་སྟངས། ཨ་ནི་ང་ཚོས་ཡང་སྒོམ་རྒྱབ་པའི་སྒང་ལ་སོ་སོའི་གི་རིག་པ་བསྒྲིམས་ནས་ང་ཚོའི་གི་ཐང་ག་ལ་བར་དཔེར་ན་ནད་པ་ཅིག་ཡིན་ན། ཨ་ནི་ན་ཚ་ལ་མ་གནོད་ཡ་ལ་ཁ་ལག་ག་རེ་ག་རེ་རིགས་དེ་ཟ་རྒྱུ་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་ག་རེ་ག་རེ་ན་ཚ་ལ་གནོད་ཀྱི་རེད་པས། དེ་གའི་དེ་ཤེས་དགོས་ཡ་གལ་ཆེན་པོ་རེད་བ། ད་ག་ནང་བཞིན་སོ་སོའི་གི་ཅིག་ན་ཚ་ལ་ཕན་ཡ་དང་ལུས་སྟོབས་རྒྱས་ཡ་ལ་སྨན་ག་རེ་ག་རེ་ཟ་དགོས་ཡོད་པའི་དེ་ཚོ་ཤེས་དགོས་ཡ་གལ་ཆེན་པོ་རེད་དོ། འོ་ད་དེ་ཚོ་ཚང་མ་ཡག་པོ་ཅིག་ཤེས་ནས་ཞི་གནས་ཀྱི་རྒྱུ་ཚོགས་དེ་གའི་དེ་ཡག་པོ་ཤེས་པའི་སྒོ་ནས་ཨ་ནི་སྒོམ་རྒྱག་དགོས་རེད། སྒོམ་རྒྱབ་དེ་འདྲའི་བྱེད་པ་ལ་སྒོམ་རྒྱབ་སྟངས་དེ་གའི་ཡག་པོ་མ་ཤེས་པ་བྱས་ནས་ཨ་ནི་བྱས་པ་ཡིན་ན་ག་ཚོད་ལོ་དང་ཟླ་བ་བསྐལ་པ་ནས་བསྐལ་པ་སྒོམ་རྒྱབ་ན་ཡང་འགྲུབ་ཡ་གང་ཡང་ཡོད་མ་རེད་ཅེས་གསུངས་རེད། བྱས་ཙང་དེ་ཞི་གནས་ཡན་ལག་རྣམས་ཉམས་པས། ཞི་གནས་ཀྱི་རྒྱུ་ཚོགས་དེ་གའི་ཟེར་བ་རེད། ཡན་ལག་ཟེར་ན་རྒྱུ་ཚོགས་དེ་གའི་དེ་ཉམས་པ་ཡིན་ན་རབ་ཏུ་འབད་དེ་སྒོམ་བྱས་ཀྱང་། དཔེ་ཤུགས་དཀའ་ལས་ཞེ་པོ་བརྒྱབ་ནས་སྡུག་རུས་ཞེ་པོ་བརྒྱབ་ནས་སྒོམ་བྱས་ན་ལོ་ནི་སྟོང་ཕྲག་དག་གིས་ནི། ལོ་སྟོང་ཕྲག་དེ་འདྲ་སྒོམ་བསྡད་ཀྱི་ཡིན་ན་ཏིང་འཛིན་འགྲུབ་པར་མི་འགྱུར་རོ་ཅེས་གསུངས་རེད། བྱས་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་འདྲ་ཅིག་གསུངས་འདུག་འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡིན། ཞུ་ཡ་བྱས། ད་དེ་འདྲ་ཡིན་ཙང་ད་ང་ཚོ་སྒོམ་རྒྱབ་པ་ལ་དང་པོ་ག་རེ་ཤེས་དགོས་རེད། སྒོམ་རྒྱབ་ས་གི་ས་ཆ་འདི་ངོ་སྤྲོད་གནང་ཡོད། ནམ་རྒྱུན་ང་ཚོ་སྒོམ་རྒྱབ་སྟངས། ད་ཡིན་ནའི་ང་ཚོ་དེ་ཚོ་ཚང་མ་ཡོང་གི་ཡོད་མེད་མི་ཤེས་ད། དེ་ཚང་མ་ཅིག་ང་རང་ཚོའི་མི་ཚེ་ནང་ལ་ཅིག་ག་ལབ་དགོས་རེད། ལས་སླ་པོ་བྱས་ནས་ཡོང་ཐུབ་ཡས་འདྲ་བོ་དེ་འདྲའི་ངས་ཤེས་ཀྱི་མེད། ད་ཡིན་ནའི་ངོ་སྤྲོད་འདྲ་བོ་དེ་ཞུས་བཞག་ན་ཡང་ཐུགས་ཕན་ཏན་ཏན་གསོས་ཀྱི་རེད་བསམ་སོང་། ད་དང་པོ་འདི་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། མདོ་སྡེ་རྒྱན་གྱི་ཚིག་ཅིག་ཡོད་རེད། ནམ་རྒྱུན་ད་བླ་མ་གོང་མ་ཚོ་ག་དུས་ཡིན་ན་དྲངས་བསྡད་དེ་རེད། བློ་ལྡན་གང་དུ་སྒྲུབ་པའི་ཡུལ། ལེགས་པར་རྙེད་དང་གནས་བཟང་དང་། ས་བཟང་བ་དང་གྲོགས་བཟང་བ་དང་། རྣལ་འབྱོར་བདེ་བའི་ཡོ་བྱད་ལྡན་ཅེས་གསུངས། བྱས་ཙང་ད་དང་པོ་དེ་ལེགས་པར་རྙེད་པ་ཟེར་ཞིག་དགོས་རེད། ས་དེ་ལེགས་པར་རྙེད་པ་ལབ་ཡ་དེ་གོ་བ་ག་རེ་བྱ་བ་ལབ་ན། ཟས་དང་གོས། ཟ་ཡ་དང་འཐུང་ཡ། ད་ག་ནང་བཞིན་དུག་ལོག་གོན་ཡ་ལ་སོགས་པ་དེ་ཚོ་ཡང་སྟབས་བདེ་བོ་ཅིག་རག་བསྡད་ས་གི་ས་ཆ་ཅིག་དགོས་རེད། ལེགས་པར་རྙེད་པ་ཟེར། མཐུན་རྐྱེན་ཟ་རྒྱུ་འཐུང་ཡ་ལ་སོགས་པ་མེད་ན་ཡང་སྒོམ་མུ་མཐུད་ནས་རྒྱག་ཐུབ་མ་རེད། དང་གྲོད་ཁོག་ལྟོགས་ནས་རྒྱབ་ཐུབ་མ་རེད་བ། བྱས་ཙང་ཨ་ནི་སྤྱིར་བཏང་ནས་གནས་དེ་གནས་དབེན་པ་ལ་བསྡད་དགོས་རེད་དེ། ཡིན་ནའི་ཟ་རྒྱུ་འཐུང་རྒྱུ་མེད་ས་དེ་འདྲས་ཁྱོན་ནས་མེད་ས་དེ་འདྲས་དེ་ཁྱོད་མ་རེད་གསུངས། ད་ཟ་རྒྱུ་འཐུང་རྒྱུ་ཅིག་རག་བདེ་བོ་ཅིག་ལ་བསྡད་དགོས་རེད། དེ་ནས་ལེགས་པར་རྙེད་པ་ཟེར་དེ་ཟས་གོས་ལ་སོགས་པ་ལེགས་པར་རྙེད་པ་དེ་འདྲས་ཅིག་དགོས་རེད། དེ་ནས་གནས་བཟང་བ་ཟེར་དེ། གནས་བཟང་བ་ལབ་ཡ་དེ་སོ་སོ་ལ་ཡ་ཅིག་ག་ལབ་འགོག་རྐྱེན་བྱེད་མཁན་གྱི་ཡང་སོ་སོ་སྲོག་ལ་ཉེན་ཁ་ཡོད་བསྡད་པ་འདྲ་བོ་དེ་ཅིག་ག་ལབ་དགོས་རེད། ཅིག་གཅན་གཟན་གདུག་པ་ཅན་དང་དེ་འདྲའི་གི་ཡང་ཅིག་ཉེན་ཁ་ཡོད་བསྡད་པ། འོ་དེ་འདྲའི་གི་ཅིག་ག་ལབ་དགོས་རེད། གནས་དེ་འདྲ་ལ་བསྡད་རྒྱུ་མ་རེད་ཅེས་གསུངས། ད་སྒོམ་རྒྱག་མཁན་གྱི་མི་དེ་དེ་འདྲའི་གི་འཚེ་བ་ཡོད་ས་དེ་འདྲ་མ་བསྡད་པ་རེད། དེ་ནས་ས་བཟང་བ་ཅེས་གསུངས། ད་ས་བཟང་བ། ད་ས་བཟང་བ་ལབ་ཡ་དེ་ཅིག་ཡང་ནད་ཡོད་ས་གི་ས་ཆ། ས་ཆ་ཁ་ཤས་ལ་ཡ་ནད་མང་པོ་ན་བསྡད་ས་དེ་འདྲ་ཡོང་གི་རེད་བ། ས་ཆ་འཕྲོད་མ་འཕྲོད་ཡོང་གི་འདུག་བ། མི་མང་པོ་ལ། འོ་ད་དེ་འདྲ་ཡོད་དུས་ཙམ་པ་ལ་ཡང་ཅིག་ས་བཟང་བ་ཅིག་ལ་བསྡད་དགོས་རེད་གསུངས། ནད་མ་སྐྱེས་ས་གི་ས་ཆ་དེ་འདྲ་བསྡད་དགོས་རེད་ཅེས། དེ་ནས་གྲོགས་བཟང་བ། གལ་ཆེ་ཤོས་དེ་གྲོགས་རེད། ད་གྲོགས་འདི་ཡག་པོ་མེད་ཕྱིར་ད་ཅིག་ཡང་སོ་སོ་ཅིག་སྒོམ་རྒྱག་ཡ་གི་བྱ་བ་ལ་ཡང་མ་ཁྲིད་མཁན། ད་དོན་མེད་པའི་ཡང་ང་རྒྱལ་དང་དེ་འདྲའི་སྐད་ཆ་ཅ་རེ་ཅོ་རེ་བཤད་དུས་ཚོད་འཕྲོ་བརླག་བཏང་མཁན། ད་གང་ལྟར་ཅིག་དགེ་བའི་གི་ཕྱོགས་ལ་མ་ཁྲིད་མཁན་མི་དགེ་བའི་ལམ་ལ་ཁྲིད་འགྲོ་མཁན་གྱི་གྲོགས་དེ་འདྲས་ཅིག་སོ་སོ་རྣམ་གཡེང་བཏང་ཡ་དེ་འདྲས་ཀྱི་གྲོགས་དེ་འདྲས་མཉམ་དུ་བསྡད་རྒྱུ་ཡོད་མ་རེད་ཅེས་གསུངས། ད་བྱས་ཙང་གྲོགས་བཟང་པོ་ཅིག་དགོས་རེད། ད་ཡིན་གལ་སྲིད་གྲོགས་ཡོད་ན་ད་དཔེ་ཡག་པོ་རེད། གྲོགས་བཟང་པོ་དགོས་ཀྱི་རེད། ད་གལ་ཆེ་ཤོས་དེ་རེད། འོ་ད་དེ་འདྲས་ཅིག་དགོས་ཀྱི་རེད་བྱས་ནས་ད་འདི་ཕྱི་ལོགས་ཀྱི་སྒོམ་རྒྱབ་ས་ཡི་ཡུལ་དེ་གསུངས་པ་རེད། ས་ཆ་དེ་གསུངས་པ་རེད་ད། ད་གསང་བ་འདུས་པ་གི་རྩ་རྒྱུད་ལེའུ་12ནང་ལོགས་ལ་དེ་གསུངས་པ་རེད། དགོན་པ་ཆེན་པོ་ས་ཕྱོགས་སུ། ས་ཕྱོགས་དུ་མེ་ཏོག་འབྲས་བུ་སོགས་ཀྱིས་བརྒྱན། རི་བོ་དབེན་པའི་ས་ཕྱོགས་སུ། དངོས་གྲུབ་ཐམས་ཅད་འདུས་པར་འགྲུབ་ཅེས་གསུངས། ད་དགོན་པ་ཆེན་པོ་ས་ཕྱོགས་ཟེར། མེ་ཏོག་འབྲས་བུ་སོགས་ཀྱིས་བརྒྱན་ཟེར་གསུངས་འདུག་ད་དེ་མིའི་ཁམས་དང་དེ་གསུང་གི་འདུག་མེ་ཏོག་དང་ཤིང་ནགས་ས་ཆ་སྐྱིད་པོ་དེ་འདྲས་ཅིག་ང་ཚོ་ཁ་ལོ་ཡུལ་ལྗོངས་མཛེས་པོ་དེ་འདྲས་མེ་ཏོག་དང་འབྲས་བུ་དེ་འདྲས་ཀྱིས་བརྒྱན་བསྡད་པའི་ཨ་ནི་རི་བོ་དབེན་པའི་ས་ཕྱོགས་རི་ཨ་ནི་གནས་དབེན་པ་ཡིན་བསྡད་པ་ཅིག་སོ་སོའི་སེམས་ཁམས་སྐྱིད་པོ་ཡོང་ས་གི་ས་ཆ་ཅིག་ལ་སོ་སོའི་གི་བསམ་བློ་དང་མཐུན་པའི་ས་ཆ་ཅིག་ལ་བྱུང་ན་ནི་དེ་འདྲས་ཅིག་དགོས་རེད། མ་བྱུང་ན་ཡང་སོ་སོའི་ནང་ལ་སྒོམ་གྱི་ཡིན་ན་འདྲ་འདུག་ག་བ་ལ་སྒོམ་གྱི་ཡིན་ན་ཡིན་ནའི། སྒོམ་རྒྱབ་པའི་སྒང་ལ་ཡང་ཅིག་སོ་སོ་ལྷོད་ལྷོད་ལྷོད་ཅིག་སེམས་ལྷོད་ལྷོད་བསྡད་ས་གི་ས་ཆ་ཅིག་འཚོལ་དགོས་རེད་ཅེས་གསུངས། ད་གང་ལྟར་ད་ལྟ་འོ་འདི་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་སྒོམ་རྒྱག་ས་གི་ས་ཆ་འདི་འགྲིག་བསྡད་ཡོད་རེད་ཅེས་ནས་གསུང་གི་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་བྱས་ཙང་ང་ཚོ་སྒོམ་སྐྱོན་མཁན་ཡིན་པ་ཡིན་ན་ད་ས་ཆ་འདི་སྒོམ་སྒྲུབ་ས་གི་ཡུལ་འདི་ག་འདི་ག་འདྲས་ཅིག་ཡིན་པའི་གཞུང་ནང་ལ་ག་རེ་གསུངས་ཡོད་མེད་འདི་ངས་ངོ་སྤྲོད་བཟོ་འདྲ་ཅིག་ཞུས་པ་ཡིན། ཡང་ད་གལ་སྲིད་སོ་སོའི་ནང་ལ་སྒོམ་སྐྱོན་མཁན་ཅིག་ཡིན་པ་ཡིན་ན་ངེས་པར་དུ་ད་དུས་ཀྱི་ཆ་ནས་དཔེ་གལ་ཆེན་པོ་རེད། ཞོགས་ཀས་སྔ་བཞེངས་མཁན་ཅིག་ཡིན་པ་ཡིན་ན་ཨ་ནི་མི་ཚང་མ་ཉལ་བསྡད་ཡོད་ཙང་ཨ་ནི་སོ་སོ་ལ་ཡ་ག་ལ་བར་ཅིག་ག་ལ་བར་སྒོམ་རྒྱབ་དུས་ག་ལ་བར་ད་གནོད་སྐྱེལ་མཁན་བཟོ་འདྲ་ཤེས། ང་ཚོ་སྒོམ་དུ་རྒྱབ་བསྡད་པ་ལ་དུ་བ་ཚག་ཚག་ཚག་ཟེར་ཡ་ཅིག་ལབ་པ་དང་ལམ་སང་སེམས་ཕ་གི་གཡེང་འགྲོ་བསྡད་ཡ་ཅིག་ཡོད་རེད། འཇམ་ཐིང་ཡོད་དུས་སྐྱོན་ག་རེ་གནོད་སྐྱོན་བྱེད་མཁན་ཡོད་མ་རེད། མི་གང་ག་ཉལ་བསྡད་ཡོད་རེད། ཞོགས་ཀས་སྔ་ས་ལངས་ཡ་འདྲ་བོ་དེ་འདྲ་དང་ཡང་སོ་སོ་ནམ་རྒྱུན་ཁེར་རྐྱང་ནས་བཞུགས་བསྡད་མཁན་ཡིན་ན་གནོད་སྐྱོན་མེད་ན་ད་སྐྱོན་ཟེར་མཁན་མི་འདུག་འོ་དེ་ཚོ་གལ་ཆེན་པོ་རེད། ཨ་ནི་ཡང་ཅིག་སོ་སོའི་ནང་ལ་མི་ཅིག་སྒོམ་རྒྱག་མཁན་ཅིག་ཡོད་པ་ཡིན་ན་སོ་སོ་སྒོམ་རྒྱག་གི་མེད་པ་ཡིན་ན་ཨ་ནི་དེ་ལ་ཡང་གནོད་སྐྱོན་མ་བྱེད་པ་བྱེད་ཅིག་སྐད་ཅོར་རྒྱག་ཡ་འདྲ་བོ་དེ་འདྲ་དང་ཨ་ནི་ཅིག་སྡིག་པ་ཡང་ཡིན་དུས་པ་ཅ་ལག་དེ་ཚོ་ཁྲ་ལང་ཁྲོ་ལོང་ཟེར་ནས་ཕར་གཡུག་བསྡད་པའི་བཟོ་འདྲ་བོ་དེ་འདྲས་རྩ་བ་ཉིད་གནང་རྒྱུ་ཡོད་མ་རེད། སོ་སོ་གཟབ་གཟབ་བྱས་ནས་ག་ལེ་ག་ལེ་བྱེད་དགོས་ཡ་དེ་ད་གལ་ཆེན་པོ་འདྲ་བོ་ཆགས་ཀྱི་འདུག་ཨ། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་འདིར་ད་དེ་ནས་ད་ཕྱི་ལོགས་ཀྱི་མཐུན་རྐྱེན་འདི་གས་དེ་ད་སྒོམ་རྒྱབ་ས་གི་མཐུན་རྐྱེན་ཡག་པོ་ཡོད་ན་ཡང་མི་ཁོ་རང་ངོས་ནས་སྒྲུབ་པ་པོ་ཁོ་རང་གིས་ག་རེ་བྱེད་དགོས་ལབ་ན་ཡང་ཅིག་རི་རྩེ་ལ་བསྡད་སུ་གཅིག་གནོད་སྐྱེལ་མཁན་མེད་ན་སོ་སོའི་བསམ་བློ་དེ་གང་བྱུང་མང་བྱུང་བཏང་གང་བྱུང་མང་བྱུང་བྱེད་བསྡད་ན་ཨ་ནི་ཡང་རྣམ་གཡེང་གི་རྒྱུ་དེ་གས་དེ་འགྲུབ་ཡོང་གི་ཡོད་རེད་བ། བྱས་ཙང་རྒྱུ་དེ་གས་རྣམ་གཡེང་གི་རྒྱུ་དེ་གས་དེ་སྤང་དགོས་རེད་ཅེས་གསུངས་པ་རེད། ད་རྣམ་གཡེང་གི་རྒྱུ་དེ་ཨ་ནི་ག་རེ་ག་རེ་ཡོད་རེད་ཟེར་ལབ་ན་ད། དང་པོ་འདི་ལ་ཡ་ཟས་བསོད་སྙོམས་པ་ཟེར་བསྟེན་དགོས་རེད་ཟེར། ག་དུས་ཡིན་ན་ཟས་ལ་ཆགས་པ་སྐྱེ་རྒྱུ་ཡོད་མ་རེད་གསུངས་པ། ད་ང་རང་ཚོ་སྤྱིར་བཏང་ནི་ད་ཟ་དགོས་རེད་བ། ཡིན་ན་ཡང་ཟས་ལ་ཡ་ཧ་ཅང་གི་ཨ་ནི་ཡང་ཅིག་ཆགས་པ་ཆེན་པོ་ཡོད་ད་དང་འདོད་ཆེན་པོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཡང་སྒྲུབ་པ་པོ་དེ་རྣམ་གཡེང་གི་རྒྱུར་འགྲོ་གི་ཡོད་ད། དེ་ནས་གོས་ཕྱག་དར་ཁྲོད་པ། ད་ཟས་བསོད་སྙོམས་ལ་བསྟེན་དགོས་རེད་ཅེས་གསུངས་འདུག་གོས་ཕྱག་དར་ཁྲོད་པ་ཞེས་གསུངས་པ་རེད། ད་དེ་འདྲའི་ཟས་གོས་ལ་གང་ལྟར་དེ་ཙམ་གྱིས་སྤྱིར་བཏང་ནི་ཁ་ལག་ཡག་པོ་ཅིག་དང་འགྲིག་ཙམ་འགྲིག་གི་ཡོད་རེད། ད་ང་ད་ཞེ་པོ་ཅིག་ཆགས་པ་དེ་འདྲ་བྱས་ན་ཡང་སྒྲུབ་པ་པོ་དེ་རྣམ་གཡེང་གི་རྒྱུར་འགྲོ་གི་རེད་ཅེས་གསུངས་འདུག་ད་ནང་བཞིན་ཚོང་ཁེ་སྤོགས་ཟེར་སོང་། ད་ཁ་ཤས་ཚོང་རྒྱབ་ཡག་གི་བསམ་བློ་དེ་འདྲ་བཏང་ནས་སྒོམ་རྒྱག་གི་ཡོད་ཟེར་རི་རྩེ་ལ་བསྡད། ཨ་ནི་ངས་ད་ནམ་རྒྱུན་ཡོད་ར་མ་ཎི་བགྲང་བའི་སྐབས་ལ་སང་ཉིན་ག་རེ་བྱེད་དགོས་གནངས་ཉིན་ག་རེ་བྱེད་དགོས་འཆར་གཞི་བཏང་བསྡད་མཁན་དེ་འདྲ་ཡོད་ར། འཆར་གཞི་བཏིང་བསྡད་མཁན་དེ་འདྲ་ཡིན་ན་ཨ་ནི་འགྲིག་གི་ཡོད་མ་རེད། ད་དེ་འདྲའི་གི་བསམ་བློ་མི་བཏིང་བ། ཨ་ནི་ད་ད་ག་ནང་བཞིན་ཡང་ཅིག་སྒོམ་རྒྱག་གི་ཟེར་རི་སྒང་ལ་བསྡད། ཨ་ནི་གཞན་དག་དེ་འདྲའི་སློབ་སྦྱོང་བྱེད་བསྡད་པ་དེ་འདྲ་སྨན་དཔྱད་དང་སྐར་རྩིས། སྤྱིར་བཏང་ནི་སྨན་དཔྱད་ཀྱི་སློབ་སྦྱོང་བྱེད་པ་དང་སྐར་རྩིས་ཀྱི་སློབ་སྦྱོང་བྱེད་པ་དེ་ཚོ་ཡག་པོ་རེད་བ། ཡང་དེ་འདྲའི་སློབ་སྦྱོང་དེ་འདྲ་ལ་འཇུག་བསྡད་པ་ཡིན་ན་ཞི་གནས་སྒྲུབ་ཐུབ་མ་རེད་ཅེས་གསུངས། ད་སྒོམ་རྒྱག་མཁན་མི་དེ་དུས་ཚོད་མང་ཆེ་སྒོམ་གྱི་སྒང་ལ་འགྲོ་དགོས་ཡོད་རེད། འོ་ད་དེ་འདྲའི་འདྲ་ཞིག་དགོས་ཡོད་རེད། ད་གལ་ཆེ་ཤོས་འདི་རེད། ད་ཚུལ་ཁྲིམས་དག་པ། སྒོམ་ཟེར་དེ་ག་རེ་སེམས་ཀྱི་སྒང་ལ་རྒྱག་དགོས་ཡོད་རེད། སེམས་ཀྱི་ཨ་ནི་ཅིག་ཀུན་སྤྱོད་ངན་པ། བསམ་བློ་ངན་པ་འདི་གས་དེ་བཀག་དགོས་རེད་བ། སེམས་ཀྱི་བསམ་བློ་ངན་པ་འདི་བཀག་པ་ལ་སྔོན་ལ་ལུས་ངག་གཉིས་ཀྱི་ཀུན་སྤྱོད་ངན་པ་འདི་གས་དེ་བཀག་དགོས་རེད་ཟེར་ནས་གསུང་གི་ཡོད་རེད། ནམ་རྒྱུན་ང་ཚོས་དཔེ་ག་རེ་བཞག་པ་རེད་ཟེར་ན། རྒྱལ་པོ་ཆེན་པོ་ཅིག་བ་ལ་བློན་པོ་ད་ཞེ་པོ་དེ་འདྲ་ཡོད་ན། བློན་པོ་དཔེ་ངན་པ་དེ་འདྲ་ཡོད་ན། ཨ་ནི་ རྒྱལ་པོ་བསད་དགོས་དྲན་ན་བསད་ཐུབ་མ་རེད། བློན་པོ་ཚོ་བཀག་ཡོང་གི་རེད་བ། བྱས་ཙང་ད་ག་རེ་བྱེད་དགོས་རེད། རྒྱལ་པོ་འདི་བསད་པ་ལ་སྔོན་ལ་བློན་པོ་འདི་གིས་དེ་ཚར་གཅིག་ཚུར་བསྡུས་འདྲ་བྱས་ནས་གཞི་ནས་རྒྱལ་པོ་འདི་བསད་དགོས་རེད། དེ་ནང་བཞིན་ང་ཚོའི་སེམས་དེ་ཀུན་སྤྱོད་ངན་པ། སེམས་ཀྱི་བསམ་བློ་ངན་པ་འདི་གིས་བཀག་པ་ལ་སྔོན་ལ་ལུས་ངག་གི་ཀུན་སྤྱོད་ངན་པ་འདི་གིས་ང་ཚོས་རྩ་མེད་བཏང་དགོས་རེད། བྱས་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིད་ཀྱི་ཀུན་སྤྱོད་དེ་སྔོན་ལ་མ་བཟུང་བ་བྱས་ལུས་ངག་གཉིས་ཀྱི་ཀུན་སྤྱོད་དེ་སྔོན་ལ་བཟུང་གི་འདུག་བ། སྲོག་གཅོད་པ་དང་མ་བྱིན་པར་ལེན་པ་དང་ལོག་གཡེམ་ཟེར་དེ་སྔོན་ལ་བཟུང་། དེའི་རྗེས་ལ་ངག་གི་ཀུན་སྤྱོད་དེ་ལ་རྫུན་ཕྲ་མ་ཚིག་རྩུབ། གཞི་ནས་བརྣབ་སེམས་གནོད་སེམས་ལས་དེ་ཡིད་ཀྱི་ཀུན་སྤྱོད་ངན་པ་བཀག་ཡ་དེ་གི་དེ་རྗེས་ལ་བཟུང་གི་འདུག་བྱས་ཙང་སེམས་ཀྱི་ཀུན་སྤྱོད་ངན་པ་དེ་གི་བཀག་པ་ལ་སྔོན་ལ་ལུས་ངག་གཉིས་ཀྱི་ཀུན་སྤྱོད་དེ་གཙང་མ་ཡག་པོ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་། ལུས་ངག་གཉིས་ཀྱི་ཀུན་སྤྱོད་ཁོ་རང་ཡག་པོ་ཅིག་བཀག་མ་ཐུབ་ན་སེམས་ཀྱི་རྣམ་རྟོག་ངན་པ་དང་ཀུན་སྤྱོད་ངན་པ་དེ་གི་བཀག་གི་ཡིན་ཟེར་ན། ད་བཀག་ཐུབ་ཡ་དེ་ཕལ་ཆེར་ཡོང་ཡ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད། བྱས་ཙང་སྔོན་ལ་ཚུལ་ཁྲིམས་ཡག་པོ་ཅིག་སྲུང་དགོས། ལུས་ངག་གཉིས་ཀྱི་ཀུན་སྤྱོད་དེ་ཡག་པོ་ཅིག་དགོས་ཀྱི་རེད་ཟེར་ནས། བྱས་ཙང་ཚུལ་ཁྲིམས་དག་པ་ཟེར་ནས་གསུངས་པ་དང་། ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་གལ་ཆེ་ཤོས་དེ་ཨ་ནི་ཅིག་འདོད་ཆུང་ཆོག་ཤེས་དེ་ཡག་པོ་དགོས་རེད་ཟེར་བ། ད་འདོད་ཆུང་ཆོག་ཤེས་དེ་ཡག་པོ་ཡོང་བ་ལ་འདོད་པ་ཆེན་པོ་ཡོད་པ་ཡིན་ཙང་ཨ་ནི་ག་དུས་ཡིན་ནའི་ཅིག་ག་ལབ་དགོས་རེད། འདོད་པ་ལ་སྐྱོན་ལྟ་ཐུབ་མཁན། འདོད་པའི་ཉེས་དམིགས་བསམ་ཐུབ་མཁན། ཨ་ནི་མི་རྟག་པ་དེ་འདྲས་ཅིག་བསམ་བཏང་གི་ཡིན་ན་ཨ་ནི་འདོད་ཆགས་ཤུགས་ཆུང་འགྲོ་གི་ཡོད་པ་ཡིན་ཙང་མི་རྟག་པ་ལེགས་པར་བསམ་པ། འོ་དེ་འདྲས་ཅིག་དགོས་ཀྱི་རེད་བྱས་ནས། འོ་ད་དེ་འདྲས་གསུངས་ཡོད་རེད། འོ་དེ་རེད་ད། བྱས་ཙང་ད། མཛོད་ཀྱི་ནང་ལོགས་ལ་ཡང་དེ་འདྲས་གསུངས་དང་། སྒྲུབ་པ་ཉམས་ལེན་བྱེད་མཁན་གྱི་མི་དེ་ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར། བྱས་ཙང་ཐོས་པ་ཡག་པོ་དགོས་རེད། ཚུལ་ཁྲིམས་ཡག་པོ་དགོས་རེད་ཅེས་གསུངས་དང་། ཚུལ་གནས་ཚུལ་ཁྲིམས་ལ་གནས་པ། ཐོས་པ་ཟེར་དགོས་དང་། བྱས་ཙང་སྒོམ་རྒྱབ་སྟངས་ཀྱི་སློབ་སྦྱོང་དེ་གི་དེ་ཡག་པོ་མ་ཤེས་པ་ཡིན་ན་ཐོས་པ་མེད་པའི་སྒོམ་པ་དེ་ལག་རྡུམ་བྲག་ལ་འཛེགས་པ་འདྲ་ཟེར་ལབ་ར། ཐོས་པ་མེད་པའི་སྒོམ་རྒྱག་མཁན་དེ། སྒོམ་རྒྱབ་སྟངས་མི་ཤེས་མཁན་མི་དེ། ཨ་ནི་ག་རེ་མི་ལག་རྡུམ་དང་གཅིག་པ་རེད། ལག་རྡུམ་དེ་བྲག་ལ་འཛེགས་ན་ག་རེ་འཛེགས་ཐུབ་ཡ་ཡོད་མ་རེད། ལག་པ་མེད་རྒྱུ་བྲག་ལ་འཛེགས་ཐུབ་ཡ་ཡོད་མ་རེད། དེ་དང་གཅིག་པ་རེད་ཅེས་གསུང་དགོས་རེད། འོ་འདི་ནང་བཞིན་ང་ཚོ་ད་སྒོམ་རྒྱབ་སྟངས་ཀྱི་སློབ་སྦྱོང་དེ་གི་དེ་ཡག་པོ་ཤེས་དགོས་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ད་དེ་ནས་སྒོམ་རྒྱབ་པའི་སྒང་ལ་ལུས་ཀྱི་ཀུན་སྤྱོད་དེ་གི་དེ་ག་འདྲས་བསྡད་དགོས་རེད་པས། སྒོམ་རྒྱབ་པའི་སྒང་ལ་ལུས་ཀྱི་ཀུན་སྤྱོད་ག་འདྲས་བྱས་བསྡད་དགོས་རེད་པས། བསྡད་སྟངས་དེ་གི་དེ་ག་འདྲས་བསྡད་དགོས་རེད་པས་ལབ་པ་ཡིན་ན། ད་དེ་ངས་སྐུ་མདུན་གྱི་སྐུ་པར་ཅིག་དེ་སྤྱན་འབུལ་ཞུས་བཞག་ཡོད། ཙི་ད་བསྡད་སྟངས་དེ་དང་པོ་ག་རེ་ཟེར་ན་ཞབས་གཉིས་སྐྱིལ་ཀྲུང་ཟེར། ད་ཞབས་གཉིས་དེ་རྐང་པ་གཉིས་དེ་འདུག་སེ་སྐྱིལ་ཀྲུང་བྱས་ནས་རྒྱབ་དགོས། ད་རྐང་པ་གཉིས་ནས་ད་འདི་སྐྱིལ་ཀྲུང་རྡོ་རྗེ་སྐྱིལ་ཀྲུང་ཟེར་བ། ད་འདི་འདྲའི་མ་བྱུང་ན་ཡང་གཅིག་སྒང་ལ་བཞག་པ་ཡིན་ན་ཨ་ནི་པདྨའི་སྐྱིལ་ཀྲུང་ཟེར་ཅིག་ཆགས་འགྲོ་གི་ཡོད་རེད། གཅིག་འདུག་སེ་སྒང་ལ་བཞག་གི་ཡིན་ན། རོ། འོ་འདུག་སེ་བྱས་བཞག་ན་པདྨའི་སྐྱིལ་ཀྲུང་། སྐྱིལ་ཀྲུང་ཕྱེད་པ་ཟེར་ལབ་ཀྱི་རེད། དེ་འདྲ་བྱས་ན་ཡང་འགྲིག་གི་ཡོད་རེད། ཡང་ཞབས་གཉིས་ཀ་འདུག་སེ་བྱས་ཡ་ལ་སྐུ་ངལ་ཡོད་ན་ཨ་ནི་ཞབས་གཅིག་བྱས་བཞག་ན་ཡང་འགྲིག་གི་རེད་བ། འདི་པདྨའི་སྐྱིལ་ཀྲུང་བྱས་སོང་རེད། ད་དང་པོ་དེ། ད་གཉིས་པ་འདི་ལག་གཉིས་མཉམ་བཞག་དེ་འདྲའི་འདྲ་བོ་ཞིག་གནང་དགོས་རེད། ད་ལག་གཉིས་འདི་མཉམ་བཞག་བྱེད་དུས་ཙམ་པ་ལ་ཨ་ནི་གཡོན་པའི་གི་སྒང་ལ་གཡས་པ་དེ་བཞག་དགོས་རེད་ཅེས་གསུངས། ད་དེ་སྐུ་མདུན་གྱིས་འདུག་སེ་བཞག་གནང་འདུག་བ། འདི་གཟིགས་ན་ཧ་གོ་གི་རེད། གཡོན་པའི་གི་སྒང་ལ་གཡས་པ་འདུག་སེ་བཞག་བྱས་འདུག་སེ་བྱས་ནས། ད་འདུག་སེ་བྱས་ནས། ད་ངས་འདི་ད་ལྟ་ག་ཟེར་བ་རེད། འདི་ག་ལབ་པ་རེད། འདི་ག་ཟེར་བ་རེད། པར་ཆས་འདི་འདུག་སེ་བསྡད་ཡོད་དུས་ཙམ་པ་ལ་ངའི་གཟུགས་པོ་འདི་འདུག་སེ་ལྡོག་ཕྱོགས་ཆགས་དེ་ར་ཡང་ཁ་དེ་འདྲ་འདྲ་བོ་ཆགས་འགྲོ་གི་འདུག་དེ་ལྟར་རྡོག་རྡོག་འདི་དེ་རེད་ཞུ་ཡ་ཡིན། ལག་གཉིས་མཉམ་བཞག་བྱས། དེ་ནས་ལུས་དྲང་པོར་བསྲང་བ། ད་སྒལ་པ་སྒལ་ཚིགས་འདི་གི་དེ་དྲང་པོར་བསྲང་དགོས་རེད་ཅེས་གསུངས་འདུག་འོ་ད་དེ་རེད། ད་ཕྲག་པ་གཉིས་འདི་ཐད་ཀར་མཉམ་པར་བཞག་པ། ད་འདི་ཕྲག་པ་གཉིས་འདི་ཁ་ཐུག་རྦད་ཁོ་ར་ཀྱོག་ཀྱོག་དེ་འདྲ་བཞུགས་དེ་ངས་དེ་འདྲ་འདུག་དེ་འདྲ་མ་བྱེད་ཅེས་ཕྲག་པ་གཉིས་དེ་མཉམ་པར་བཞག་པ་ཞེས་སོ། ཐད་ཀར་དུ་མཉམ་པར་བཞག་དེ་ནས་མགོ། ང་ཚོའི་མགོ་བརྗོད་ར། ཧ་ཅང་མི་མཐོ་ཞིང་། རྦད་ཁ་ཤས་སྒོམ་ཉན་རྒྱུ་ནི་གནམ་བཏང་ནས་ངས་དེ་འདྲ་དེ་འདྲའི་བྱེད་རྒྱུ་མ་རེད། ཁ་ཤས་འོག་ལ་མ་འདུག་སྒུག་དེ་ངས་སོ་འགྲོ། དེ་འདྲའི་བྱེད་རྒྱུ་མ་རེད་སོང་། མགོ་མི་མཐོ་མི་དམའ་ཞིང་། ཕྱོགས་གཅིག་ཏུ་མགོ་འདི་ཕར་འགུལ་སྐྱོད་བརྒྱབ་བསྡད་ཡ་འདི་འདྲ་མ། ཕྱོགས་གཅིག་ཏུ་མ་གཡོ་བ་བྱས་ནས་འདུག་ཁ་ཐུག་ཐད་ཀར་འདུག་བྱས་ནས་བཞག་ཐུབ་རེད་ཅེས་གསུངས། ད་འདི་ནས་གལ་ཆེ་ཤོས་དེ་མིག་དེ་རེད། ད་མིག་འདི་ཧ་ཅང་ཆེ་བ་མ་ཡིན་པ་ལ་དེ་མིག་ཆེན་པོ་གདངས་ནས་ཡིན་ན་སྒོམ་རྒྱག་པ་དེ་འདྲ་མ་ཡིན་པ། ཡང་རྦད་བཙུམ་བཞག་པ་དེ་འདྲ་མ་ཡིན་པ་གསུངས་པ་རེད། ད་མིག་ཆུང་ཆུང་ཅིག་བྱས་བྱས་ནམ་རྒྱུན་ང་རང་ཚོའི་སྐུ་པར་དེ་འདྲའི་ནང་རྗེ་བཙུན་འཇམ་པའི་དབྱངས་དང་། ད་སྤྱན་རས་གཟིགས་དུ་སྤྱན་དུ་ཆུང་ཆུང་བྱས་གནང་འདུག་འོ་དེའི་འདྲ་བོ་ཞིག་དགོས་ཀྱི་ཡོད་པ་འདྲ། ད་ཡང་ཁ་ཤས་ཡང་མིག་རྦད་དེ་བཙུམ་ན་ཧིན་དུ་དེ་ཚོ་ཡིན་ན་སྒོམ་རྒྱབ་དུས་ཨ་ནི་རྦད་ཁོ་རང་ཁ་ལོ་མིག་རྦད་བཙུམ་ནས་རྒྱབ་མཁན་དེ་འདྲ་འདུག་ ཁོ་རང་ཚོ་དེ་འདྲ་རྒྱབ་ཀྱི་འདུག་དེ་འདྲ་རྒྱབ་ན་ཡང་མ་འགྲིག་པ་དེ་གང་ཡོད་ཀྱི་རེད་བསམ་གྱི་མི་འདུག་འོ་དེ་འདྲ་འདྲ་བོ་ཅིག་རེད། ད་སྐྱོན་ག་རེ་ཡོད་ལབ་ན། མིག་བཙུམ་ནས་རྒྱབ་མཁན་བྱས་ན་འདུག་སེ་བྱས་ནས་ཧབ་དེ་ག་ལ་ཡག་པོ་ཅིག་རྒྱབ་ཐུབ་མཁན་འདྲ་བོ་ཅིག་ཡོད་རེད་ད། ཡིན་ནའི་རྗེས་མ་མིག་འདུག་སེ་གདངས་པ་དང་སྒོམ་རྒྱབ་མི་ཤེས་མཁན་འདྲ་ལམ་སང་སེམས་ཕྱི་ལོགས་ལ་གཡེང་བསྡད་མཁན་འདྲ་བོ་ཅིག་ཡོང་བསྡད་ཀྱི་རེད། བྱས་ཙང་དང་པོ་ནས་སྒོམ་སྦྱང་དུས་ཁོ་རང་ནས་མིག་དེ་ཆུང་ཆུང་ཕྱེ་ནས་སྦྱང་བསྡད་ཀྱི་ཡིན་ན་སྒོམ་དེ་མིག་དང་འབྲེལ་བ་གང་ཡང་ཡོད་མ་རེད། མིག་ལྟ་མ་ལྟ་གི་གཙོ་བོ་ནང་བསམ་བློ་དེ་མ་ཡེངས་པ་ཡིན་ཙང་། ཕྱི་ལོགས་མིག་དང་འབྲེལ་བ་དང་པོ་སྦྱང་དུས་ཁོ་རང་མིག་ཕྱེ་ནས་སྦྱངས་བཞག་ཡོད་ན་ཨ་ནི་ཕྱི་ལོགས་མདུན་ལ་ག་རེ་འགྲོ་མ་འགྲོ་འབྲེལ་བ་གང་ཡང་ཡོད་མ་རེད། མདུན་ལ་ག་རེ་ཡོང་མ་ཡོང་གནས་ཚུལ་ག་རེ་ཡོང་མ་ཡོང་འབྲེལ་བ་གང་ཡང་ཡོད་མ་རེད། ཨ་ནི་འདི་ལ་ཁོ་བྱང་བསྡད་ཡོད་རེད། གཞན་ཡང་སྒོམ་མིག་བཙུམ་བཙུམ་རྒྱབ་ག་རེ་ཅིག་ཕྱེ་དུས་ཙམ་པ་ལམ་སང་སེམས་དེ་མིག་དེ་ལྟ་བའི་རྐྱེན་བྱས་ནས་ཨ་ནི་གཡེང་འགྲོ་ཡ་དེ་འདྲ་ཡོང་གི་རེད་བ། འོ་དེ་ཚོ་རེད། དང་པོ་ནས་ད་སྦྱང་ཐུབ་ན་འདུག་སེ་གནང་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ད་འདི་ནས་ལྕེ་ཡ་སོའི་དྲུང་དུ་སྦྱར་ཟེར་གསུངས། ད་ལྕེ་འདི་ཡ་རྐན་ལ་སྦྱར་ཅེས་གསུངས། ད་འདི་སྒོམ་རྒྱུན་རིང་པོ་རྒྱག་མཁན་ཚོ་ཁ་ཆུ་མ་ལུས་ཡ་ད་དེ་འདྲའི་གི་ད་ཁྱད་པར་ཅིག་ཡོད་རེད། ད་དེ་འདྲའི་མ་བྱུང་ན་ད་ག་ན་ལྕེ་འདི་འདུག་སེ་རང་སོ་ལ་བཞག་ཐུབ་ན་འདུག་སེ་ག་འདྲའི་ཡོད་ད་ག་རང་བཞག་བཞག་ན་སྐྱོན་ཡོད་མ་རེད་བསམ་གི་འདུག་འོ་དེ་འདྲ་རེད། བྱས་ཙང་ཨ་ནི་དེ་འདྲ་རེད། ད་ཡང་སྒོམ་རྒྱག་མཁན་ཚོ་རྒྱ་མིའི་གི་གྲྭ་པ་དེ་འདྲའི་སྒོམ་རྒྱག་མཁན་དེ་ཚོ་གིས་ནམ་རྒྱུན་འདི་བྱེད་ཀྱི་འདུག་ང་ཚོ་ཡིན་ན་སྒོམ་རྒྱག་དུས་ཚུར་ལྟ་གི་རེད་བ། ད་རྒྱ་མི་གྲྭ་པ་ཚོ་སྒོམ་རྒྱག་དུས་ལྷ་ཁང་དེ་ཚོ་ལྟར་ཡར་ཁ་ལོག་སྐུ་ལ་ཡར་ཁ་ལོག་དང་རྩིག་པ་ལ་ཡར་གྱང་ལ་ཕར་ཁ་ལོག་སྒོམ་རྒྱག་འདུག་འདི་ག་རེ་ལབ་ན། སོ་སོ་འདུག་ཚུར་ཁ་ལོག་ནས་སྒོམ་རྒྱག་མི་ཡར་མར་འགྲོ་དུས་ཡིན་འདྲ་ཡར་ག་རེ་འགྲོ་བ་མཐོང་ན་སྒོམ་ལ་གནོད་སྐྱེལ་གྱི་ཡོད་ཙང་གང་ཡང་མ་མཐོང་ཡ་ཆེད་དུ་ཕར་ཁ་ལོག་ནས། གྱང་ལ་ཁ་ལོག་ནས་རྒྱ་མི་དགོན་པ་དེ་ཚོ་གྲྭ་པ་ཚོ་སྒོམ་རྒྱག་དེ་འདྲའི་ཚང་མ་གྱང་ལ་ཡར་ལྟ་ནས་སྒོར་སྒོར་བྱས་ནས་འདུག་སྒོམ་རྒྱག་གི་འདུག་ཡང་ཁོ་འདི་ཁྱད་ཆོས་ཅིག་ཡོད་ས་རེད། འོ་འདི་འདྲའི་ཡང་སོ་སོ་ཡང་ཅིག་སྒོམ་མོ་འདྲ་རྒྱག་གི་འདི་འདྲ་ཡང་སོ་སོ་ནང་དེ་འདྲའི་ག་དེ་ལ་ཡར་གྱང་ལ་ཕར་ཁ་ལོག་ཚུར་ཁ་མ་ལོག་ནས་རྒྱབ་བཞག་ན་ཡང་ཁོ་སྐྱོན་འདི་གང་ཡང་ཡོད་ས་མ་རེད་པ། འོ་ད་འདི་འདྲའི་རེད། ཡང་སོ་སོ་ནང་ལ་ཅིག་མི་གཉིས་མཉམ་དུ་བསྡད་མཁན་འདི་འདྲ་ཡིན་ན་ཡང་དེ་འདྲའི་དཀའ་ངལ་ཡོད་ན་རེད་ད། ཡང་སོ་སོ་གཅིག་པུ་བསྡད་ཀྱི་ཡིན་ན་ཚུར་ཁ་ལོག་ནས་འདུག་རྒྱབ་བཞག་ན་ཡང་འགྲིག་གི་རེད་པ། འོ་ད་འདི་འདྲའི་འདྲ་བོ་ཅིག་རེད། འོ་ད་འདི་འདྲའི་འདྲ་བོ་ཅིག་ད་དེ་རིང་འདིར་བཞག་མི་འགྲོ། ཨ་ནི་ཡང་དེ་ནས་མར་ཡང་མུ་མཐུད་ནས་ཨ་ནི་རྗེས་མ་ཞུ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། འོ་ད་ག་ཡིན། ཨ་ནི་ད་དྲི་བ་དང་དེ་འདྲ་ཡོད་ན་ཨ་ནི་ནམ་རྒྱུན་ངས་ད་འདི་ངས་འདིར་བྲིས་བཞག་ན་འགྲིག་འདུག་འདི་ངའི་གློག་འཕྲིན་གྱི་ཁ་བྱང་ཡིན། དེའི་སྒང་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་ངེད་ཀྱི་ཝ་ཊི་སི་ཨེབ་ལབ་ར་འདི་གི་ཁ་པར་ལ་བྱེད། འོ་ད་འདིའི་སྒང་ལ་དྲི་བ་ཡོད་ན་འབྲེལ་བ་གནང་རོགས་གནང་། ཨ་ནི་ཚོགས་པའི་ནང་ལོགས་ལ་དྲི་བ་བཏང་ན་ཡང་འགྲིག་གི་འདུག་ཡང་སྒེར་ཐོག་ནས་དྲི་བ་གནང་ན་ཡང་འགྲིག་གི་འདུག་ཞུ་ཡ་ཡིན། འོ་འདི་ཨ་ནི་དྲི་བ་དང་དོགས་པ་དེ་འདྲ་ཡོད་ན་གསུང་རྐྱང་གནང་རོགས་གྱིས་ཅེས་ཞུ་ཡ་ཡིན། ཨ་ནི་ངས་འདི་ནས་མར་ག་རེ་ཞུས་བཞག་ཡོད་ན་འདི་དྲན་པ་མ་བརྗེད་པ་ཞིག་ཨ་ནི་ཅིག་ཡིག་ཐོག་ལ་མར་བྲིས་དགོས་ཡོད་ན་བྲིས་བྱས་འོ་འདུག་བྱས་ནས་གནང་ཐུབ་ན་ཡག་པོ་ཡོད་རེད་ཅེས་ནས་ཞུ་ཡ་ཡིན། ཨ་ནི་ཅིག་བྲིས་ཤེས་ཀྱི་ཡོད་ན། བོད་ཡིག་དང་ཨ་ཅང་ཅང་དང་པོ་ང་ཚོ་བོད་པ་ཅིག་མི་ཚང་ནས་བོད་ཡིག་སྒང་ལ་བྲིས་དགོས་ཡ་གལ་ཆེ་ཤོས་རེད་བ། འདིའི་སྒང་ལ་ད་སོ་སོའི་དབྱིན་ཇི་ཤེས་ཀྱི་ཡོད་ན་དབྱིན་ཇི་བྱས། ཨ་ནི་རྒྱ་ཡིག་བྱས། དེ་འདྲའི་སྒང་བྲིས་ཤེས་ཀྱི་ཡོད་ན་ཕུན་སུམ་ཚོགས་པའི་ཡན་ལག་རེད། བྲིས་པ་ཡིན་ན་ཏན་ཏན་ཐ་སྙད་དེ་ཚོ་ཕྱུག་པོ་ཆགས་ཡ་དང་། རྗེས་མ་ཅིག་མི་ལ་འགྲེལ་བཤད་རྒྱག་ག་འགྲོ་དུས་ཡང་ཅིག་ཚིག་གི་མ་འདང་ནས་དཀའ་ངལ་འཕྲད་བསྡད་ཡ་དེ་འདྲ་རྩ་བ་ཉིད་ནས་ཡོང་མ་རེད། སོ་སོ་གོམས་འདྲིས་ཡོད་དུས་ར་ཚིག་དེ་ལ་བྱང་པ་ཡོད་བསྡད་དུས་ཙམ་པ་ལ་དཀའ་ངལ་རྩ་བ་ཉིད་ནས་འཕྲད་ཀྱི་མ་རེད་ཞུ་ཡ་ཡིན། འོ་ད་འདི་འདྲ་འདྲ་བོ་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།